པར་ཅིག་ལེན་མ། ངོ་ཤེས་ཀྱི་རེད། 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 པར་ཅིག་ལེན། Sunday afternoon. འགྲིག་ས་རེད། ད་ནས་འདམ་ཐུག་ཡོད་ནས་འགྲིག་ས་རེད། འདམ་ཐུག་ཟིན་ན། ཧེ་ཌོ་ནེ་ཤན་བྱེད་པ་སོང་ Sunday afternoon, 1 o'clock. That's good. Okay, Sunday 1 o'clock. Okay, see you. Bye. Bye. ད་ངས་སྟོན་འོང་ར་ཚང་མ། དེ་ཉག་ཅིག་རིང་ཐུང་། དཔེ་རིང་པོ་ཡོད་ད་དེ། དེ། འདི་གུམ་སྐེད་པ་འདི་གུམ་ཟེར་ར། སྐྲ་ཡང་ཡོད་སྐྲ་སྐྲ་ཡོད། འདི་གི་སྐད་ཆ་དྲིས་འདི་ར། ཁོང་ཚོ་གི་ཧེར་ཌོ་ནེ་ཤན་སུ་སུ་སུ་བྱས་རེད་ལ་བྱས་ཙང་ཁག་གཉིས་ཟེར་རེད་ཡག་པོ་བྱས་ནས་ལྟ་དགོས་ས། དེ་ལས་ནས་མེ་ཡང་ཅིག་དམིགས་ཡུལ་གོ་ལ་འདི་ཡིན་ཁ་ལོ་རེད་སྐྲ་གཏུབ་བྱས། ཨིན་ཞེས་མེད་ད་སྐྲ་གཏུབ་བྱས་འདི་རིང་པོ་འདི་ས་གོ་ལོ་གཉིས་གསུམ་ས་ཡིན་པ། ཚོན་མདོག་ཅིག་བཏང་ནས་འདི་གི་དམིགས་ཡུལ་གཅིག་ཀྱང་། ཀེན་སར་པེ་ཤན་དེ་འདྲ་ཌོ་ནེ་ཤན་རྒྱག་ས་རག་ན་བསམ་སོང་། ད་ཁག་པོ་བྱེད་ཀྱི་ཡོད་ཟེར་ད་ཡིན། I'm going to try my best. ཚོན་མདོག་ཁ་ཤས་ཚོན་མདོག་ཅིག་བྱས་ཡོད་མ་རེད་ད། ཁ་ཤས་ཚོན་མདོག་ཡོད་རྒྱུ་ལེན་གྱི་རེད་ལ། ད་ཡིན་ད་སྐྲ་ཡོད་ཐུང་ཐུང་ཐུབ་པ་ཡིན་དམ་དམ་ཡོད་ཐུབ་ཐུབ་པ་ཡིན་པ། སྐྲ་ཡོད་བུད་ཀྱི་ད་ནི་འདི་གི་འདི་ག་ལ་ཌོ་ནེ་ཤན་རྒྱག་ས་རག་ན་གཏུབ་དགོས་སོང་དེ་རུམ། བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། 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 ཤོག་ཕེབས་ཤོག། མེ་མོ་ནས་ཁང་ལོ་ཡིན་འདུག་ནས། ཁང་ལོ་ཡང་ད་ནས། ཨ་ཅག་རྨོ་མོ་ལོ་70་ལས་ཀྱང་སྐྱོ་བ་གོ་ད། ཨ་ཅག་ཚེ་ལ་མོ་མགྱོགས་པོ་སྐྱེ་གི་ད། ད་ཨུ་སྐྱེ་བ་ཤོག་ཨ་ཅག་ཚེ་ཡ་ཨུ་སྐྱེ་དེ་ནས་སེམས་ཁྲལ་ལ། ཡ་ཡ་ཨོ་ཁེ། ཕོན་བཏང་ཤོག་ལོ་རྒྱབ་ཏུ་ང་ལ་ཕོན་བཏང་ཤོག་ཡ་ཡ། ཨ་ནི་ད་ངས་ད་ཨ་ནི་ད། ར་མི་ལ་ལག་པ་ཁྲིམས་ར། ཁྱེད་ལ་ང་ལོ་ཡོད་ཡོད་མང་པོ་ཞིག་ཧེར་ཁཊ་བྱེད་ཡོད་ད་ག་ཡོད། དེ་ཀྲབ་ཀྲབ་རེད་དོ། ངོ་ཚ་འདུག་ལབ་འདུག་འདི། ད་ལྟ་བུ་མེད་ང་ངོ་ཚ་གི་ཟེར། ཨ་ཕ་མེད་སུ་དང་ཆུ་ཡི་ཀ་ལ་བསྟན་པའི་མ། རང་ས་ད་བ་མ་མ་ད་མི་མ་ང་ཚོ་པ་ནི་ལོ་ལྷག་པ་ག་དུས་སུ་ད་བ་ས་ས་ལྷག་པ་ཕུང་པོ་པ་སང་དེ་ནས་དེ་དེ་དེ་ལོ་ཡི་ལོ་ཨ་ལུ་ཆེ་ད་དེ་དེ་ཡུ་ཡ་ག་དུ་ཁེ་ར་ཨ་ནི་ཁང་དུ་ར་རེད་ལོག་གོ་ད་རེད་ང་ཁ་ཚ་ན་ཀྱང་ཁ་ཚ་ན་ཕེ་མི་ལི་ད་ཀ་ལ་ད་མོ་ད་ཅིག་ཏུ་ད་ཡི་པ། ཁ་ཁ་རུ་ཆགས་སོང་། ད། འདི་གསར་པ་ཆགས་ཡོད། འདི་སང་ཉིན་པར་ཊི་འགྲོ་ནས་འགྲོ་ཡིན་བསམ། པར་ཊི་ཌྲེ་སི་ཡོད་ར། པར་ཊི་ཌྲེ་སི་ཡོད་ར། གོས་ཐུང་ཡོད་ར། ད་རིང་པོ་དགོས་མ་རེད་ཨང་ཚ་རིང་པོ་འགྲོ་མ་ཅི་ཡོད་རིང་པོ་གང་དགོས་རེད་ད། ཁ་ལ་རིང་པོ་ད་ལྟའི་དེ། ད་མོ་ད་ལྟ་ཚེ་ཨ་ཅག་ཡི་མ་སཱ་ཇི་བཏང་སྟེ། ཁ་ཐུག་ལངས། ཕ་མ་ཉལ་བ་ཅིག་རྐུབ་བཀྱག་ལ་ཚུར་ཁ་ཐུག་ལངས། མ་ཉལ་ལས་ཡ་ཁ་ཐུག་ལངས་ནས་ཁ་ཐུག་འདྲེས་ཏེ་གཏོང་ངེས་ལ་ང་འདུག་མ་ཉལ་ན་མ་སཱ་ཇི་དེ་ཡོང་གི་མ་རེད། སྐྱེས་རེད་བསམ་ང་ད་མོ་ཨ་ཅག་རྩ་ལ་ཡ་ཧེར་མ་སཱ་ཇི་བཏང་མོ་བྲེལ་འགྲོ་ཡིན་ར། མ་སཱ་ཇི་བཏང་ར། སྣུམ་བྱུགས། མ་སཱ་ཇི་བཏང་མགོ་བཀྲུས་བྱས་ར་ཅིག་བུ་མོ་25་ར་ཉི་མ། ཚ་སེ། ག་འདྲ་འདུག་ག་འདྲ་འདུག་ད། ཨ་ཅག་ལ་ཨེགས་པི་རི་ཡན་སི་ཡོད་ད། ཨ་ཅག་ལ་ངའི་ཨེགས་པི་རི་ཡན་སི་ཡོད་རེད། ཨ་ཅག་གིས་ད་གཏུབ་ན་མགྱོགས་པོ་གཏུབ་ཀྱི་ཡོད། ཕ་བེག་དེ་དེ་ཚང་མ་ནོར་བ་ཆགས། ཡག་པོ་ཆགས། ལོ་བཅུ་ཆུང་རེད་ད། སུའི་16་རེད། ཡག་པོ་ཆགས། ཤོག་པའི་ང་ཧ་གོ་མ་ཆགས་པས།